དཀོན་མཆོག་དོན་གྲུབ་ཡིན། ཨ་རིའི་རླུང་འཕྲིན་ཁང་བོད་སྐད་སྡེ་ཚན་གྱི་ཐེངས་འདིའི་དཔེ་ཀློག་ལེ་ཚན་གྱི་ནང་དུ། རྒྱ་ནག་གི་གནའ་བོའི་མཚན་ཉིད་རིག་པའི་མཁས་དབང་ལའོ་ཙི་ཡིས་བརྩམས་པའི། སྤྱོད་པ་དང་ལམ་གྱི་མདོ་ཅེས་པའི་དཔེ་དེབ་འདི་ངོ་སྤྲོད་བྱ་རྒྱུ་དང་། བརྗོད་གཞི་འདིའི་ཐད། དཔེ་དེབ་འདི་རྒྱ་ཡིག་ནས་བོད་ཡིག་ཏུ་བསྒྱུར་གནང་མཁན་གྱི་ལོ་ཙཱ་བ་མཁན་པོ་རྫ་ཚེ་རིང་བཀྲ་ཤིས་ལགས་དང་ལྷན་དུ་བགྲོ་གླེང་བྱ་རྒྱུ་ཡིན། ཨོ། དེ་ནས་དེ་རིང་མཁན་པོ་ལགས་ང་ཚོའི་དཔེ་ཀློག་ལེ་ཚན་གྱི་ནང་དུ་ཕེབས་པར་ཐུགས་རྗེ་ཆེ་ཞུ་ཡ་དང་ལྷན་དུ། ད་མཁན་པོ་ལགས་ཀྱིས་ནི་ད་ཅིག་རྒྱ་ཡིག་གི་བསྟན་བཅོས་དེ་འདྲའི་བོད་ཡིག་ནང་བསྒྱུར་ཡ་ན་ད་དང་ད་ཐེངས་དང་པོ་དེ་མ་རེད། དེས་ན་ད་ལྟ་བར་དུ་ཁྱེད་རང་གིས་ཅིག་རྒྱ་ཡིག་གི་བསྟན་བཅོས་བོད་ཡིག་གི་ནང་བསྒྱུར་ཡ། ད་བསྒྱུར་གྲུབ་པ་གི་དཔེ་ཆ་ག་ཚོད་ཅིག་ཡོད་ན། དེ་ནས་ད་ད་ཐེངས་ང་གཉིས་ཀྱིས་གླེང་བཞིན་པ་གི་སྤྱོད་པ་དང་ལམ་གྱི་མདོ་ཅེས་པའི་དཔེ་དེབ་འདི་འདྲ་བས་ན། ཁྱེད་རང་གིས་ཅིག་འདི་ཐོག་མར་བསྒྱུར་ཡ་གི་ཀུན་སློང་ཟེར་ན་རེད། ད་ཅིག་དགོས་པ་རྒྱུ་མཚན་ག་འདྲས་ཅིག་དམིགས་ནས་ཁྱེད་རང་གིས་བསྒྱུར་ཡ་ཡིན་ན་འདི། ཨོ་ལགས་སོ། ཨ་ནི་གསན་གཟིགས་གནང་མཁན་དང་དེ་ནི་གཙོ་སྐྱོང་བ་ཚང་མ་ལ་འཚམས་འདྲི་གི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་དང་མཉམ་དུ་ད་འདི་ང་འདྲ་བོ་ཡིན་ན་སྤྱིར་བཏང་གི་ད་རྒྱ་ཡིག་སྦྱངས་ནས་ལོ་མང་པོ་ཞེ་དྲག་མ་རེད་ཟེར་དགོས་རེད་པ། ད་དེ་འདྲས་རེད། དེ་ནས་ད་རྒྱ་ཡིག་ནས་བོད་ཡིག་ཏུ་བསྒྱུར་བ་ཐོག་མ་དེ་ཅིག་ཡོངས་ཆེན་པོ་ལྟ་བུ་ཞིག་དངོས་སུ་བསྒྱུར་བ་དེ་དམ་ཆོས་རིན་པོ་ཆེ་བརྟག་པའི་མདོ་ཟེར་བ་དེ་རེད། ད་དེའི་རྗེས་སུ་དེ་ནས་ཕྲན་ཚེགས་དེ་འདྲ་བསྒྱུར་བ་ཁ་ཤས་ཡོད་རེད་དེ། ཡིན་ན་དངོས་གནས་ཀྱི་ད་ཅིག་གཞུང་ལུགས་ཚད་ལྡན་འདྲ་བོ་དེ་འདྲ་ཞིག་བསྒྱུར་བ་དེ་ད་ལྟ་ཁྱེད་ཀྱིས་གསུང་བཞིན་པའི་ད་ལྟ་སྤྱོད་པ་དང་ལམ་གྱི་མདོ་རེད། ད་ལྟའི་ཆ་ལ་ད་དེ་གི་རྒྱ་ནག་གི་སློབ་དཔོན་དར་མོ་大师 ཅང་པོ་ད་དེ་གི་དར་མོ་ཏཱ་ར་ཟེར་གི་འདུག་པ། བོད་ཡིག་གི་ནང་ལ་ན་གི་འབྲི་སྟངས་ཡིན་ན། ཁོང་གིས་དེ་གི་གསུངས་པའི་ད་དེ་གི་གཞུང་ཁ་ཤས་ཅིག་ཡོད་རེད། དེ་ཚོ་ད་ལྟ་དངོས་སུ་དེ་གི་དེ་བསྒྱུར་བཞིན་པ་དེ་འདྲའི་ཅིག་ཡིན། ད་ལོ་འདིའི་དེ་གི་ནང་ལ་ངེས་པར་དུ་ཅིག་མཇུག་སྒྲིལ་ཡག་གི་རེ་བ་རྒྱག་གི་ཡོད། ཨ་ནི་སྤྱོད་པ་དང་ལམ་གྱི་མདོ་འདི། བསྒྱུར་ཡག་གི་ཐོག་མའི་འཆར་གཞི་དེ་ཡིན་ན་ད་དེ་གི་སྐྱབས་རྗེ་རྫོང་གསར་མཁྱེན་བརྩེ་རིན་པོ་ཆེ་2020་གི་ལོ་ཨོ་སི་ཁྲུ་ལི་ཡའི་སིད་ནི་ལ་ཕེབས་པའི་སྐབས་སུ་དངོས་སུ་བཀའ་གནང་ནས་ད་ཁྱོད་རང་གིས་དེ་བསྒྱུར་ན་ཡག་པོ་འདུག་གང་རེད་ཟེར་ན་རིན་པོ་ཆེ་གིས་དབྱིན་ཇིའི་སྒང་ནས་གཟིགས་འོང་དུས་ཁོང་གིས་ཧ་ཅང་དེ་གི་ཡོང་དེ་དམིགས་བསལ་ཅིག་ཡིན་པ་དེ་འདྲའི་ཁོང་གིས་གཟིགས་འདུག་དེའི་རྒྱུ་མཚན་འདི་ཤེས་ནས་ནི་ང་ལ་ཁྱོད་རང་གིས་ད་བརྟག་མདོ་དེ་ཡག་པོ་བསྒྱུར་འདུག་ཁོང་གིས་ཡང་ཆ་ཚང་བཀླགས་ཡིན། དེ་འདྲ་ཡིན་དུས་ད་ལྟ་འདི་ཅིག་བསྒྱུར་ན་ཡག་པོ་འདུག་གསུངས་ནས་ནི་རྗེས་སུ་མཁྱེན་བརྩེ་ཐེབས་རྩ་ཚོགས་པ་ངོས་ནས་ཡང་དེ་ལ་གཙོ་བོ་གི་ཅིག་བསྒྱུར་ཡོན་ཡང་དེ་འདྲ་གནང་བའི་ཐོག་ནས་དེ་བསྒྱུར་རྒྱུ་རྩ་བའི་ཆ་ནས་འདི་འདྲ་ཅིག་རེད་ལགས། ཨོ་ལགས་སོ། ད་མཁན་པོ་ལགས་ཁྱེད་རང་གིས་བསྒྱུར་ཡ་གི་དེབ་འདི་ན་སྤྱོད་པ་དང་ལམ་གྱི་མདོ་བྱས་ནས་ཅིག་དེབ་ཀྱི་མིང་ཐོག་མར་གོ་ཡོང་དུས་ཅིག་ཉེ་བོ་ཉེ་བོ་ཅིག་ཡོད། ང་ཚོ་རིག་གནས་ཀྱི་ང་ཚོ་གི་ད་ད་ལྟ་བར་དུ་ཅིག་བྱང་ཆུབ་ལམ་རིམ་ཆེན་མོ་ཟེར་ཡ་འདྲ་བོ་དང་། ད་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ཟེར་ཡ་འདྲ་བོ། ད་དེ་འདྲའི་གི་ང་ཚོ་ལ་ཅིག་ཐ་སྙད་འདི་ཚོ་ཡོད་རྒྱུ་གི་ནང་ཚུད་ཡོད་རྒྱུ་གི་ད་དེབ་དང་དེ་འདྲའི་མང་པོ་ཡོད་དུས་སྒང་ཅིག་ཧ་ཅང་གི་ཐག་ཉེ་བོ་འདྲ་བོ་དེ་འདྲའི་ཅིག་ཚོར་གི་འདུག་དེ་འདི་སྒང་ཁྱེད་རང་གི་ད་ལྟ་འདི་ནས་ད་ང་ཚོ་འདི་ནང་ལ་ཅིག་ལམ་དང་སྤྱོད་པ་དང་མདོ་ཟེར་དུས་ཐ་སྙད་འདི་ཚོ་ང་ཚོ་ལ་ཞེ་བོ་ཅིག་ང་ཚོ་དང་ཐག་ཉེ་བོ་གི་དེ་འདྲའི་ཐ་སྙད་འདི་སྒང་འདི་ཚོ་དང་འབྲེལ་ནས་ནི་ཁྱེད་རང་གི་དེབ་འདིའི་ནང་ལ་ད་གཙོ་བོ་ནང་དོན་ག་རེ་འཁོད་ཡོད་ན་དེ་ངོ་སྤྲོད་ཅིག་གནང་། ད་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ཐོག་མར་ངས་དེ་གི་རྣམ་པ་ཚང་མ་ལ་ཞུ་ཡ་ལ། ད་དེ་གི་མདོ་དེ་གི་ཟེར་ན་འདྲ་ཡིན་གྱི་ད་བསྟན་བཅོས་རེད། ཡིན་ན་རྒྱ་ནག་ལ་སྐད་དུ་ད་མདོ་ལབ་གི་འདུག་རེད། ཡིན་ན་འདི་མིང་དངོས་གནས་དེ་道德经 ལབ་གི་ཡོད་རེད། དེ་道德 ལབ་ཡོང་དུས་གི་སྤྱོད་ལམ་ལབ་གི་ཡོད་རེད། ཁ་ཐུག་ལ་བསྒྱུར་ན། བྱས་ཙང་ཉེ་ཆར་ངའི་ངོ་དེབ་ཀྱི་ཐོག་ལ་རྒྱ་ཡིག་ཨོ་ཙམ་ཡག་པོ་ཤེས་མཁན་སྔ་ཕྱི་རྡ་རམ་ས་ལ་དེ་འདྲའི་གི་ཅིག་ཕྱག་ལས་མང་པོ་གནང་བསྡད་མཁན་དེ་འདྲའི་གི་ཅིག་ཞིག་གིས་ཡང་མཆན་ཅིག་བརྒྱབ་སོང་། ང་ཏོག་ཙམ་ཧང་སངས་སོང་། ཡིན་ན་ཡང་ད་དེ་ཁག་ཡོད་ཀྱི་མ་རེད། བོད་ནང་ལ་སློབ་གྲྭ་དེ་འདྲའི་ནང་ནས་ཁོར་ཡུག་ནས་དངོས་གནས་ཏན་ཏན་老子 གི་སྐོར་དེ་དེ་གི་སློབ་སྦྱོང་བྱེད་ཡག་གི་གོ་སྐབས་ཐོབ་མཁན་གི་བོད་ནང་ཡིན་ནའང་ཅིག་གི་དེང་སང་མི་ཤེས་མ་གཏོགས་སྔ་ཕྱི་ཡིན་ན་ཧ་ཅང་ཉུང་ཉུང་ཡིན་རེད་བསམ་གི་འདུག་དེ་འདྲ་ཡིན་དུས་གི་ད་ད་老子 གི་道德 ཟེར་བ་དེ་ང་ཚོ་གི་ཀུན་སྤྱོད་གི་སྤྱོད་ལམ་དེ་ཁྱོན་ནས་མ་རེད། དེ་གཅིག་པོ་དང་དེའི་གི་ཆོས་གི་ཆེད་སྤྱོད་གི་ཐ་སྙད་དེ་ཁྱོན་ནས་མ་རེད། མིན་པ་དང་མ་ཚད་སྔ་ཕྱི་དེ་མཆན་རྒྱབ་མཁན་དེ་གི་ད་ང་ཚོས་ཅིག་གོང་མ་ལ་བཀུར་དགོས་རེད། འོག་མ་ལ་ཅིག་བཤམས་དགོས་རེད་ཟེར་བའི་དེ་འདྲའི་གི་ཅིག་ཁོང་ཙི་གི་ལམ་ལུགས་ཀྱི་ཐོག་ནས་ཀུན་སྤྱོད་རང་གི་ཐོག་ནས་ཅིག་གསུང་སྟངས་ཤིག་ཡོད་རེད་བ། དེ་དང་འདིའི་གི་道德 ཟེར་བ་འདི་གཉིས་ཀ་གཅིག་པ་ཡིན་ན་ཤར་འདུག་དེ་ཁྱོན་ནས་མ་རེད། མིན་ཙང་ངས་སྤྱོད་པ་དང་ལམ་ཟེར་དང་སྒྲ་གཅིག་བར་ལ་བཞག་པ་འདི་འདིའི་སྐབས་སུ། 德 དང་道 གཉིས་ཀ་དེ་ཁ་ཁ་བྱས་ནས་བཤད་ཀྱི་ཡོད་རེད། དངོས་གནས་བཤད་ན་སྔ་ཕྱོགས་ཀྱི་སྐབས་སུ་ཡིན་ན་德道 ཟེར་བའི་དེ་འདྲའི་ཚིག་དེ་མགོ་མཇུག་བྱས་ནས་ཡོད་པ་དེ་འདྲ་ཡང་ཡོད་རེད། 道德 ལབ་ན་ཡང་འདྲ། གང་ལྟར་ཡང་གཅིག་དེ་ཀུན་སྤྱོད་ཀྱི་ཕྱེད་ཀ་དེ་རེད། ཀུན་སྤྱོད་བཤད་ཀྱི་ཡོད་རེད། ཡིན་ནའང་ཕྱེད་ཀ་དེ་གི་ལྟ་གྲུབ་བཤད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་སྤྱོད་པ་དང་ལམ་འདི་ལམ་དེ་གཙོ་བོ་རྒྱ་སྐད་དུ་道 ཟེར་བ་དེ། རྒྱ་ནག་གི་དེ་གི་ཏའོ་ཟེམ་ད་ལྟ་ཏའོ་གི་ཟེར་བའི་ཆོས་ལུགས་ཅིག་ཡོད་ཀྱི་འདིའི་གི་གཞི་རྩའི་འབྱུང་ཁུངས་གི་ད་ལྟ་ལྟ་གྲུབ་དེ་ཆགས་བསྡད་ཡོད་རེད། ཡིན་ནའང་འདི་ནང་པ་སངས་རྒྱས་པའི་གཞུང་ལུགས་ལྟ་བུ་དངོས་སུ་རེད་པས་ཟེར་ན་དེ་མ་རེད། ཡིན་ནའང་འདིའི་ནང་ན་ནང་པ་སངས་རྒྱས་པ་དང་ཧ་ཅང་བར་ཐག་ཉེ་བའི་ལྟ་གྲུབ་དང་གསུང་སྒྲོས་དཔེ་མང་པོ་ཡོད་རེད་ལ། ཨོ་ལགས་སོ། དེ་ནས་མཁན་པོ་ལགས་ད་ལའོ་ཙི་ཁོ་རང་ཡིན་ན་ད་ལོ་ངོ་2000་ལྷག་གི་སྔོན་ན་ད་འཁྲུངས་རྒྱུ་གི་ཅིག་སྤྱིར་ན་འཛམ་གླིང་ཙམ་མ་ཟད་ད་འཛམ་བུ་གླིང་ཅིག་རྒྱ་ནག་ལ་ལྷག་པར་དུ་དམིགས་བསལ་གྱི་ཅིག་ཤུགས་རྐྱེན་ཆེན་པོ་དང་ད་མཚན་ཉིད་ཆེན་པོ་དེ་འདྲ་ཡིན་དུས་སྒང་ཨ་ནི་ཁོང་གི་ཅིག་ལོ་རྒྱུས་མདོར་བསྡུས་ཅིག་ངོ་སྤྲོད་གནང་ན། ད་ལྟའི་ལོ་རྒྱུས་དེ་སྤྱི་བཏང་གི་དཔེ་ཞུ་ཁག་པོ་དེ་འདྲ་ཞིག་འདུག་ད་གང་རེད་ཟེར་ན་དེ་གི་ལའོ་ཙི་དེ་གི་ཕེབས་ཡག་གི་དུས་ཚོད་དེ་ཧ་ཅང་སྔ་དྲགས་པ་དེ་འདྲ་ཡིན་ཙང་སྤྱིར་བཏང་གི་རྒྱ་ནག་དེ་ལ་རྣམ་པ་ཚང་མས་མཁྱེན་གི་རེད། ཅིག་ལོ་རྒྱུས་དེ་ཧ་ཅང་ཅིག་ག་རེ་ཟེར་དགོས་རེད། ཞིབ་ཚགས་པོ་གི་ཟིན་བྲིས་ལ་བཀོད་ཡ་དང་དེ་འདྲའི་གི་ལུགས་སྲོལ་དེ་སྔ་ཆོད་སྔ་ཆོད་ནས་ཡོད་བསྡད་པ་ཅིག་ཡིན་དུས་གི་དེ་འདྲའི་མི་སྣ་མང་པོ་ཞིག་གི་ལོ་རྒྱུས་དེ་དཔེ་ཞིབ་ཆ་ཡོད་པ་གང་ཞིག་ལ། དེ་ནས་ལའོ་ཙི་གི་ལོ་རྒྱུས་དེ་ཧ་ཅང་ཞིབ་ཆ་དང་ཁ་གཅིག་མཐུན་དེ་འདྲའི་ཞེ་དྲག་ཡོད་མ་རེད། མེད་ན་ཡང་ད་ཡིན་དངོས་གནས་དེ་ག་རེ་རེད་ཟེར་ན་ད་ང་ཚོ་གི་རགས་རིམ་ཙམ་ཞིག་བྱས་པ་ཡིན་ན་ད་གི་ཁྲོན་ཆུ་ཟེར་བ་འདུག་ག་རྒྱ་ནག་གི་དེའི་གི་དུས་ཚོད་ཡར་མར་གི་སྐབས་ཡིན་པ་གང་ཞིག་ལ་ད་སྟོན་པ་ཐུགས་རྗེ་ཅན་དང་ད་ང་ཚོ་ཡོངས་གྲགས་གི་དེང་སང་གི་སྤྱིར་བཏང་ཡིན་ན་དུས་ཚོད་གཅིག་པ་དང་དུས་མཉམ་འདྲ་བོ་དེ་འདྲ་ཞིག་ཆགས་བསྡད་ཡོད་རེད་ལ། ཨོ་དེ་འདྲ་ཡིན་པ་རེད། དེ་ནི་དེ་གཙོ་བོ་དེ་ད་ཁོང་དེ་ལྟ་གྲུབ་སྨྲ་བའི་སློབ་དཔོན་ཅིག་ཡིན་པ་དང་། དེ་ནི་ང་ཚོ་དེང་སང་དཔེར་ན་ད་ནང་པའི་གཞུང་ལུགས་དེ་ཚོའི་ནང་ནས་གསུང་སྟངས་ཡིན་ན་ཅིག་རྟོགས་པ་མཐོན་པོ་ཡོང་མཁན་གྱི་དྲང་སྲོང་ཉམས་ལེན་པ་དེ་འདྲའི་ཞིག་ཡིན་པ་གང་ཞིག་དེ་ནི་ཁོང་ཚོ་དང་ཁོ་གཉིས་བར་གྱི་ལྟ་གྲུབ་དེ་སྤྱིར་བཏང་གི་རྦད་དེ་འདྲ་གི་མ་རེད། ཡིན་ན་ཡང་ཁོང་ཚོ་གསུང་གི་ནང་ན་ཁོང་གི་སྐོར་ལའོ་ཙི་དེ་དཔེ་མི་སྲིད་པ་ད་རླབས་ཆེན་དང་ཤེས་རབ་ཆེན་པོ་ཡིན་པ་དང་དེའི་སྐོར་ཏོག་ཙམ་ཞིག་གསུང་སྒྲོས་ཅིག་ཡོང་གི་ཡོད་རེད་ཟེར་གི་ཡོད་རེད། བྱས་ཙང་ད་ཁོང་ཚོ་ལས་རྦད་དེ་སྔ་བ་རེད་བ། དེ་འདྲ་རེད། ད་ཡིན་ན་ཡང་ད་ཁོང་གི་སྐབས་དེ་གི་གསུང་དེ་སྤྱོད་པ་དང་ལམ་གྱི་མདོ་དེ་ལ་རབ་ཏུ་བྱེད་པ་101་ཡར་མར་ཞིག་ཡོད་རེད། འོ་དེ་འདྲ་བོ་ཡིན་དུས་གི་ད་ཁོང་གི་ལོ་རྒྱུས་རགས་བསྡུས་དེ་འདྲ་རེད། ཡང་དེ་མཇུག་ལ་ད་ཏའོ་ཅའོ་གི་ཆོས་ལུགས་ཀྱི་དབང་དུ་བཏང་ནས་ཡང་ཁོ་ལ་ཕྱི་ནང་གསང་བའི་ཅིག་རྣམ་ཐར་དང་ལོ་རྒྱུས་དང་རྗེས་སུ་ཁོང་གི་སྐུ་ཚེའི་སྨད་ལ་ནུབ་ཕྱོགས་ཅིག་ལ་ཕེབས་སོང་རེད་ཟེར་བའི་དེ་ནུབ་ཕྱོགས་དེ་ཡང་གསལ་ཁ་ཞེ་དྲག་མེད་པ་ལ་ཡང་བཤད་སྒྲོས་མང་པོ་ཡོད་པ་བ་ད་དེ་འདྲའི་ཡང་མང་པོ་ཡོད་རེད་ལ། རེད། མཁན་པོ་ལགས་ད་ཁྱེད་རང་གི་ད་ལྟ་གི་འགྱུར་དེབ་འདི་བལྟས་ཡོང་དུས་སྒང་འདིའི་ནང་གི་ད་ཚིག་མང་པོ་ཅིག་ཚིགས་བཅད་ཀྱི་རྣམ་པ་བྱས་ནས་བསྒྱུར་འདུག་དེ་ཡིན་དུས་སྒང་ཁྱེད་རང་གི་དེབ་འདི་བསྒྱུར་དུས་ད་ཁོ་ཅིག་ཚིག་གི་ངོས་ནས་ན་རེད། དོན་གྱི་ངོས་ནས་ན་རེད། ད་ཁྱེད་རང་གི་ཅིག་ལོ་ཙཱ་གི་ཅིག་རྩལ་འདྲ་བོ་འདོན་སྟངས་དེ་ག་འདྲ་འདྲ་བོ་ཡིན་ན། ཨ་ནི་ང་ཚོ་རྒྱ་ནག་གི་འདི་ད་འདི་ནང་གི་ཚིག་ཡིན་ན་ངོ་མ་གི་ད་ལོ་2000་ལྷག་གི་སྔོན་གི་ད་རྒྱ་ཡིག་གི་ཚིག་འབྲུ་རྙིང་པ་དེ་འདི་འདི་སྒང་ཁྱེད་རང་གི་འདི་ཚོ་ཚར་བོད་ཡིག་ནང་བསྒྱུར་དུས་ཅིག་ད་དཀའ་ངལ་གཙོ་བོ་འདྲ་བོ་ག་རེ་མཐོང་སོང་ཁྱེད་རང་། ད་དཀའ་ངལ་དཔེ་ཆེན་པོ་རེད། གང་རེད་ཟེར་ན་འདིའི་ནང་གི་ཚིག་མང་པོ་ཞིག་དེ་ཡང་ནང་པ་གི་ཐ་སྙད་རང་གཞིར་བཞག་བྱས་ནས་རྒྱུན་འགབ་བྱས་ནས་དེ་གི་ཁོ་དེ་འདྲའི་བསྒྱུར་ཡ་ཡོད་མ་རེད། གང་རེད་ཟེར་ན་ཁོ་ནང་པའི་གཞུང་མ་རེད། ཡིན་ན་ཡང་སྔོན་ནས་ད་ལྟའི་བར་དུ་རྒྱ་ནག་གི་སློབ་དཔོན་ཆེན་པོ་ཚང་མ་རེད། ཐ་ན་དེང་སང་གི་ཞིབ་འཇུག་པ་རྣམས་ཀྱིས་ཀྱང་ནི་ལའོ་ཙི་གི་འདིའི་ནང་ལ་དེ་གི་རང་བྱུང་ཁམས་ཟེར་བ་དང་དཔེར་ན་དེ་གི་བཅོས་མ་མ་བཅོས་པ་ཟེར་བ་དང་། ད་ཅིག་དེ་གི་གནམ་ཟེར་བའི་ཐ་སྙད་མང་པོ་བེད་སྤྱོད་བཏང་བ་དེ་ཚོ་ཡང་དེང་སང་གི་རྣམ་དག་དང་ཅིག་འཇིག་རྟེན་བྱེད་པ་པོ་ལ་སོགས་པ་ཁྱོན་ནས་མ་ཡིན་པར་ཁོ་རང་རང་བྱུང་དུ་ཁམས་ཀྱི་དེ་གི་ཕྱི་དང་ནང་གི་སྤྱིར་བཏང་གི་ཅིག་ད་ཅིག་རྟེན་འབྲེལ་དང་དེ་གི་སྟོང་པ་ཉིད་དང་ཏོག་ཙམ་དེ་གི་ཐག་ཉེ་བོ་ཡོད་པའི་དེ་འདྲའི་གི་གཞུང་ལུགས་ཅིག་ཡིན་པ་དེ་ཕལ་ཆེར་ཁ་མཐུན་གི་ཡོད་ས་རེད། ཐ་ན་ཐང་རྒྱལ་རབས་ཀྱི་སྐབས་ཀྱི་ད་དེ་གི་དེ་རྒྱ་ནག་གི་དཔེ་མི་སྲིད་པའི་སློབ་དཔོན་ཆེན་པོ་ད་དེ་གི་ཞོན་འདི་ཡོད། ད་དེ་གཞོན་ནུ་སོགས་ཟེར་གི་འདུག་བ། ད་གི་ཇོ་མོ་ལོ་ཧྲི་ཡིན་ན་ཡང་ཆེད་དུ་འདི་ལ་འགྲེལ་བ་བརྩམས་མྱོང་བ་དེ་འདྲའི་དངོས་ཡོད་གནས་ཚུལ་གི་དེ་གི་ལོ་རྒྱུས་ཀྱི་ཐོག་ན་ཁ་གསལ་ཡོད་པ་དེ་འདྲ་རེད་འདུག་ལ། ཡིན་ན་ཡང་ད་ང་ལ་དཀའ་ངལ་ཆེ་ཤོས་དེ་ག་འདྲ་རེད་ཟེར་ན་འདི་ལ་ཚིག་དེ་ཁ་དམ་དྲགས་ནས་ད་དངོས་གནས་ཀྱི་གོ་བ་འདི་འདྲ་ཅིག་ཨེ་ཡིན་ན་བསམ་པ་དེ་གཏིང་ཚུགས་པ་ཅིག་གདེང་ཚོད་འདྲ་བོ་དེ་ཁྱོན་ནས་དེ་གི་དེ་རྙེད་ཁག་པོ་ཞེ་པོ་ཅིག་ཡོད་པ་རེད། གཅིག་རེད། གཉིས་དེ་ན་སྔོན་ནས་ད་ལྟའི་བར་དུ་ད་ང་ཚོ་བསམ་བློ་ཅིག་བཏང་དང་ང་ཚོ་གི་བོད་ལ་གཞུང་ལུགས་ག་འདྲ་ཞིག་ཡོད་རེད་དེ། འགྲེལ་པ་སྟོང་ཕྲག་ཡོད་རེད་ཟེར་བ་ཞིག་མི་འདུག་བ། ད་དེ་ཁག་པོ་ཞིག་ཡོད་རེད་བ། ཡིན་ན་ལའོ་ཙི་ལ་སྔོན་ཆད་ནས་བཟུང་སྟེ་ད་དེ་གི་དེ་ཐང་རྒྱལ་རབས་ནས་བཟུང་སྟེ་དེའི་རྗེས་ནས་ད་ད་ལྟའི་བར་དུ་མར་ཅིག་དངོས་སུ་གུ་གལ་གི་ནང་ནས་ང་ཚོ་ལྟ་བཞག་པ་ཡིན་ན་ཕལ་ཆེར་འགྲེལ་བ་སྟོང་ཕྲག་ཙམ་ཡ་ཡོད་པ་དེ་འདྲ་ཞིག་ཡོད་རེད། དེ་ཡོད་དེ་གི་དེའི་ནང་གི་ད་དཔེ་གཞི་དང་དཔེ་མི་སྲིད་པ་མ་འདྲ་བ་མང་པོ་ཞིག་ཡོང་གི་ཡོད་རེད། ཁྱད་པར་དུ་ད་དེང་སང་དེ་གི་སྔ་ཕྱི་དེ་གི་ད་ལོ་ངོ་སྟོང་ཕྲག་གཉིས་ལྷག་གི་སྔོན་གི་དེ་གི་དུར་ས་གི་བང་སོ་དེ་འདྲ་གི་ནང་ནས་ཐོན་པའི་དཔེ་རྙིང་དང་ད་དེ་བཞིན་དུ་ནི་ཉི་ཧོང་རེད། ད་རྒྱ་ནག་རང་རེད། ཚང་མ་གི་དཔེ་མ་འདྲ་བ་ཞིག་འོ་ཅིག་ཡོད་དུས་གི་དེའི་གི་གོ་བ་ལེན་སྟངས་དང་མ་དཔེ་མ་འདྲ་དུས་ད་གང་ལ་བསྟུན་དགོས་ཧ་མ་ཤེས། དེ་འདྲ་ཡིན་དུས་དེ་དཀའ་ལས་འདུག་ དེ་དཀའ་ལས་ཡོད་ཙང་ངས་མཐའ་མ་དེ་ལ་ད་ཐའེ་ཝན་ནས་དེང་སང་གི་དེ་གི་ཐའེ་ཝན་གཙུག་ལག་སློབ་གྲྭ་ཆེན་མོ་དང་འདིའི་ནང་གི་ཅིག་རྒྱ་རིགས་ཀྱི་ཁྱབ་ཁོངས་ཡོངས་རྫོགས་ཀྱི་ཁས་ལེན་ཚད་མཐོ་ཤོས་བྱེད་ས་གི་དགེ་རྒན་ཆེན་མོ་གཉིས་ཀྱི་ཚིག་འགྲེལ་དེ་གཞིར་བཟུང་བྱས་ནས་བསྒྱུར་རྒྱུ་རེད། ད་མ་གཏོགས་གཞན་པ་ཚིག་འགྲེལ་གཅིག་ལ་མ་ལྟོས་ན་སོ་སོ་གི་གོ་བ་ལེན་ཐུབ་ཀྱི་མི་འདུག་འོ་དེ་འདྲ་རེད་ལགས། འོ་ལགས་སོ་མཁན་པོ་ལགས། དེ་ནས་ད་སྤྱོད་པ་དང་ལམ་གྱི་མདོ་ཅེས་པའི་དཔེ་དེབ་འདི་ན་ད་རྒྱ་ནག་ད་ཡིན་ཡིན་པ་རེད། སྤྱིར་བཏང་ད་འཛམ་བུ་གླིང་འདི་ཚོ་ཅིག་ད་ལྟ་བར་དུ་ཤུགས་རྐྱེན་ཐེབས་པའི་གི་ཚད་འདྲ་བོ་ག་འདྲ་ཅིག་ཡིན་ན། ད་དེབ་འདི་ལ་ཅིག་ད་ལྟ་བར་དུ་ང་ཚོ་འཛམ་གླིང་གི་ངོས་ནས་ཅིག་གདེང་འཇོག་འདྲ་བོ་ག་འདྲ་ཅིག་ཐོབ་ཡོད་ན། ད་འཛམ་གླིང་རང་བཞིན་གི་ངོས་ནས། ད་དེ་དཔེ་མི་སྲིད་པའི་གདེང་འཇོག་ཚད་མཐོན་པོ་ཡིན་ས་རེད། ངས་དེ་གི་ནང་ལ་དེ་འདྲ་ཞིག་བྲིས་ཡོད། ད་དེ་གི་མཉམ་འབྲེལ་རྒྱལ་ཚོགས་ཀྱི་དེ་གི་ད་སྡེ་ཚན་ཞིག་འདུག་བ། དམིགས་བསལ་གི་དེ་གི་དེ་ཚོ་གི་ཞིབ་འཇུག་བྱས་ཡོང་དེ་གི་ད་ཡེ་ཤུ་གི་ད་དེ་གི་དམ་པའི་གསུང་རབ་ཟེར་གི་འདུག་བ། ཁོང་ཚོ་གི་དེ་ད་སྤྱིར་བཏང་གི་ཁོ་རང་རྗེས་འཇུག་པ་མང་པོ་ཡིན། ཡེ་ཤུ་ཆོས་ལུགས་ཟེར་བ་དེ་མ་གཞི་ནས་ཁོ་རང་གི་དཔེ་མི་སྲིད་པ་དེ་ཕར་ཁྱབ་བསྒྲགས་བྱས་པ་དཔེ་མི་སྲིད་པ་ཤུགས་ཆེན་པོ་བྱེད་མཁན་ཡིན་དུས་གི་རང་བཞིན་གི་རྗེས་འཇུག་པ་ཧ་ཅང་མང་པོ་ཡོད་དུས་གི་དེ་གི་རྩ་བའི་གི་གསུང་རབ་དེ་ད་ཅིག་པར་ཡ་པར་གྲངས་མང་ཤོས་ཡིན་པ་རེད་བ། བསྒྱུར་གྲངས་མང་ཤོས་ཟེར་ཡིག་སྐད་ཡིག་དང་དེའི་འཛམ་བུ་གླིང་གི་སྐད་ཡིག་གཞན་དུ་བསྒྱུར་བ་མང་ཤོས་གི་གནའ་བོའི་གསུང་རབ་གཉིས་པ་དེ་道德经老子དེ་རེད་བཞག་འདུག་དེ་འདྲ་ཡིན་དུས་གི་འདི་ལྟ་གྲུབ་ཀྱི་གཞུང་ལུགས་ཧ་ཅང་རྒྱ་ཆེན་པོ་རེད། དེ་ཡང་ང་ཚོས་བསམ་བློ་བཏང་ན་རྒྱ་ནག་ཁོ་རང་གི་ཡང་སྔ་ཕྱི་དེ་གི་ད་རིག་གནས་གསར་བརྗེ་ལ་སོགས་པ་དང་འདི་འདྲའི་གི་དེ་སྐབས་ལ་ད་དུས་རབས་19པ་ལ་ད་སྤྱིར་བཏང་གི་ཡན་ཆོད་ལ་ད་སྤྱིར་བཏང་གི་老子དེ་ནུབ་ཕྱོགས་པ་ལ་སོགས་པ་ཅིག་གོ་གི་ཡོད་མ་རེད། ཡིན་ན་ཡང་དེ་གི་ད་དུས་རབས་20པའི་ནང་ལ་རྒྱ་ནག་འདྲ་བོ་ཡིན་ན་གནའ་བོའི་རིག་གནས་མར་བཅོམ་ཡ་མ་གཏོགས་ཡར་ཅིག་འཛམ་གླིང་ལ་སྤེལ་ཡ་ལ་ཤུགས་རྒྱབ་ཡ་ཅིག་མ་རེད། དེང་སང་ཡིན་ན་ཡང་ད་ཁུང་ཙི་དེ་ཚོ་གི་སློབ་གྲྭ་བཙུགས་ནས་ཁུང་ཙི་གི་གཞུང་ལུགས་སྤེལ་དགོས་རེད་མ་གཏོགས་老子དེ་གཞུང་འབྲེལ་གི་ཐོག་ནས་སྤེལ་བཞག་པ་གང་ཞིག་ད་ཡོད་མ་རེད། ཡིན་ན་ཡང་རང་བཞིན་གི་དེ་ལྟ་བུ་ཞིག་དཔེ་མི་སྲིད་པ་འཛམ་བུ་གླིང་གི་ཐང་གི་ད་དེ་ལྟ་བུའི་ཨང་དང་ཨང་གཉིས་པ་ཆགས་འགྲོ་བ་དེ་ཧ་ཅང་གི་དེ་གི་ཤུགས་རྐྱེན་ཆེན་པོ་ཡིན་པ་དེ་གསལ་སྟོན་བྱེད་ཀྱི་ཡོད་རེད་བསམ་འདུག་དེ་ནང་བཞིན་ཅིག་དཔེར་ན། ཨ་རི་གི་ད་ངས་འདིའི་སྐོར་གྱི་ནང་དེ་རེ་རེ་བཞིན་དུ་དྲངས་ཡོད། ད་དེ་རང་དམིགས་བསལ་གྱི་ཞུ་དགོས་ཡ་མི་འདུག་རྣམ་པ་ཚང་མ་གི་དེ་གི་དངོས་གནས་ཀྱི་ཐུགས་སྣང་ཡོད་ན་དེ་འདི་གཟིགས་ན་ཕལ་ཆེར་ཧ་གོ་གི་རེད་བསམ་གི་འདུག་དཔེར་ན་ཨ་རི་གི་སྔ་ཕྱོགས་ཀྱི་དེ་འདྲའི་གི་དེ་གི་མཁས་པ་ཞིག་གིས་གསུངས་འདུག་བ། དེ་འདྲའི་འདི་ན་འཛམ་བུ་གླིང་གི་དཔེ་དེབ་ཡོངས་རྫོགས་དེ་མེ་སྲེག་བཏང་ནས་དེ་ནི་道德老子གཅིག་པུ་དེ་ལྷག་སོང་བ་ཡིན་ན་འགྲིག་ས་རེད་ཟེར་བ་འདྲ་བོ་དང་། དེ་ནི་འཇར་མན་གྱི་སྔ་ཕྱོགས་སྲིད་བློན་ཕལ་ཆེར་ཡིན་ས་བ་དེ་འདྲའི་ཅིག་གི་ཡང་གཞོན་པ་ཞིག་ད་འདིའི་ནང་ལ་མིང་དང་ཚང་མ་དེ་དྲངས་ཡོད་རེད། དེ་འདྲ་ཡིན་དུས་ཁོ་ག་རེ་ལབ་འདུག་ཟེར་ན། ད་དེ་གི་དེ་ང་ཚོ་འཇར་མན་གི་མི་ཚང་རེ་རེའི་ནང་ལ་老子གི་དེབ་རེ་རེ་ཡོད་ན་ཡག་པོ་འདུག་ཟེར་བ་འདྲ་བོ་དང་། དེ་ནས་ཅིག་ཉི་ཧོང་གི་ཡང་དེ་གི་ད་ནོ་བེལ་གི་དེ་འདྲའི་གི་རྩོམ་རིག་གི་གཟེངས་རྟགས་ཐོབ་མཁན་ཕལ་ཆེར་ཡིན་ས་བ་དེ་འདྲའི་ཅིག་གི་ཡང་ད་ག་རེ་ལབ་རེད་ཟེར་ན། ད་དེ་གི་ཅིག་ལྐོག་གྱུར་མཁྱེན་པའི་མངོན་ཤེས་ཡོད་པ་ཅིག་ནང་བཞིན་ཅིག་བྱས་ནས་老子གི་ལོ་ངོ་2000ལྷག་གི་རྗེས་ཀྱི་དེ་རིང་གི་ང་ཚོ་གི་འཇིག་རྟེན་གི་འགྲོ་བ་མིའི་དེ་གི་ཀུན་སྤྱོད་རེད། དཔལ་ཡོན་རེད། ད་ལེགས་བྱང་ཟེར་འོ་ན་འདྲ། དེའི་གི་དེ་གི་སྟོང་ཆ་དང་ཞན་ཆ་དང་དཀའ་ངལ་ཚང་མ་དེ་སྔོན་དཔག་བྱས་ནས་གསལ་བོ་བྱས་ནས་བཤད་ཡོད་པ་རེད་ཟེར་བ་འདྲ་བོ་དེ་འདྲ་འདུག་བ། ད་དེ་འདྲ་རེད། དེ་འདྲ་ཡིན་ཙང་ཅིག་ཤུགས་རྐྱེན་དང་གདེང་འཇོག་དེ་ཧ་ཅང་ཆེན་པོ། དེ་ཡང་རྒྱ་ནག་ལས་ཀྱང་བརྒལ་ཏེ་དེ་གི་ཕྱི་རྒྱལ་གྱི་གདེང་འཇོག་ཆེ་བ་བྱས་བཞག་པ་འདྲ་བོ། དེ་ཡང་ཧྥ་རན་སི་དང་ད་གི་འཇར་མན་འདྲ་བོ་དང་དེ་འདྲ་ནུབ་ཕྱོགས་དང་ཡོ་རོབ་དེ་ཚོ་ནི་དམིགས་བསལ་གྱི་གདེང་འཇོག་ཆེན་པོ་ཡོད་གི་ཡོད་ས་རེད་ལ། ཨོ། དེ་ནས་མཁན་པོ་ལགས། ད་ཁྱེད་རང་གི་ངོས་ནས་ཅིག་དེབ་འདི་ཆ་ཚང་ཅིག་བསྒྱུར་ཚར་ཡ་གི་རྗེས་ལ་ད་ཁྱེད་རང་སྒེར་གྱི་ངོས་ནས་ད་བློ་སྐྱེད་ཟེར་ན་རེད། བག་ཆགས་ཟེར་ན་གཙོ་བོ་དེ་ག་འདྲའི་འདྲ་བོ་ཅིག་ཐེབས་སོང་ཁྱེད་རང་ལ། ད་བློ་སྐྱེད་དང་བག་ཆགས་ཟེར་བ་དེ་ད་老子ཟེར་བ་དེ་གི无为ཟེར་བ་ཞིག་ཚིག་ཅིག་ཡོད་རེད་བ་ལགས། དེ་གི་མ་བཅོས་པ་ཟེར་བ་དེ་ལྟ་བ་དེ་དཔེ་མི་སྲིད་པ་བཤད་གི་ཡོད་རེད། ད་མ་བཅོས་པ་ཟེར་བ་དེ་ང་ཚོ་ནམ་རྒྱུན་སྤྱིར་བཏང་གི་དེ་གི་ཐ་སྙད་ཀྱི་ད་དེ་གི་བདེན་པ་གི་ཁྱབ་ཁོངས་ནས་བསམ་བློ་བཏང་བ་ཡིན་ན་ཅིག་རང་བྱུང་སྣོད་ཀྱི་བཀོད་པ་དང་མཐུན་པའི་སྡོད་ལུགས་ཟེར་བ་ཅིག་སྔ་ཕྱོགས་ང་བོད་ནང་དེ་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་དེ་འདྲའི་ནཱ་ག་སངས་རྒྱས་དགྲ་འདུལ་གྱི་བོད་ཡིག་ལ་བསྒྱུར་བ་དེ་དབྱིན་ཇིའི་སྐད་ཐོག་ནས་གསུངས་ཡིན་ས་རེད། དེ་འདྲའི་ཞིག་འགྱུར་དེ་ཡིན་པ་དེ་འདྲའི་ཞིག་ནི་དེའི་ནང་ན་རང་བྱུང་སྣོད་ཀྱི་བཀོད་པ་དང་མཐུན་པའི་སྡོད་ལུགས་ཟེར་བའི་ཚིག་ཅིག་ཡོང་གི་ཡོད་ལྟར་ངས་དེ་ད་དུང་དྲན་གྱི་འདུག་དེ་འདྲ་བོ་ཅིག་བྱས་ནས་དངོས་གནས་ཀྱི་རང་བྱུང་སྣོད་ཀྱི་བཀོད་པ་ཟེར་ན་འདྲ་འདྲ། རང་བྱུང་གི་ཁམས་ཁོང་གི་ཆོས་ཉིད་ག་རེ་ཡིན་པ་དེ་ལ་ང་ཚོ་གི་ཅིག་དེ་གི་ཡ་ལན་སློག་ནས་ང་ཚོ་གི་རང་བྱུང་ཁམས་འདུལ་སྦྱོང་བྱེད་མཁན་ཟེར་བ་ལྟ་བུ་མ་ཡིན་པའི་ཐོག་ནས་དེ་ནས་དེ་ལ་ཉེ་བོ་བྱས་ནས་དེ་གི་དེ་འགྲོ་དགོས་ཀྱི་ཡོད་པ་དང་། དེ་ནས་རྟེན་འབྲེལ་དང་རང་བཞིན་གྱི་མིའི་ཆོས་ཉིད་དང་དེ་ནས་གཞི་རྩའི་གི་དེ་གི་མ་བཅོས་པ་དང་ནི། ཅིག་དེ་འདྲའི་གི་ཅིག་འདོད་ཆུང་ཆོག་ཤེས་ལ་སོགས་པ་དེའི་གི་འཚོ་བ་གི་རོལ་སྟངས་དང་མི་ཕན་ཚུན་གི་བར་ལ་དགྲ་མི་བྱེད་པ། དཔེར་ན་ཁོང་གིས་ག་རེ་གསུངས་པ་རེད་ཟེར་དང་ད་དམག་དཔོན་དེ་གི་དེ་གི་ནང་གི་དཔའ་བོ་མཐར་ཐུག་པ་དེ་གང་རེད་ཟེར་དང་ད་ནི་དེ་ནས་ཁོ་རང་གི་གཡུལ་འགྱེད་མི་དགོས་པར་ ཨ་ནི་རྒྱལ་ཁ་ཐོབ་པ་ཟེར་བ་ཅིག་ཡོད་རེད་བ། ད་འཁྲུག་མ་དགོས་དང་མ་རང་འཁོར་ཟེར་བ་ཅིག་གླིང་གེ་སར་ནང་ནས་ཡོད་བ། དེ་འདྲ་བོ་ཡོང་མཁན་དེ་ད་དེ་གི་དེ་དཔའ་བོ་གི་མཐར་ཐུག་རེད་ཟེར་བ་འདྲ་བོ་དང་། ཁྱིམ་མཚེས་བྱས་ནས་དེ་གི་རྒྱལ་ཁབ་གཉིས་ཡིན་ན་འདྲ། གྲོང་པ་གཉིས་ཡིན་ན་འདྲ། མི་ཚེ་གང་བོ་བསྡད་ནས་གཅིག་གཅིག་གི་ཕར་ཚུར་གི་སོ་སོ་གི་ཤ་ཁག་དེ་ཚོ་དེ་དེ་པོ་དེ་ཚོ་གི་སྐད་གོ་གི་བསྡད་ན་ཡང་། ཅིག་འགྲུལ་ཕན་ཚུན་གཅིག་གཅིག་ལ་ཇུས་གཏོགས་འདྲ་བོ་གང་ཡང་མེད་པའི་ཐོག་ནས་སོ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 ་གི་ས་ནས་འཚོ་བ་སྐྱེལ་བ་ཞིག་དགོས་རེད་ཟེར་ཡ་འདྲ་བོ་དེ་འདྲ་ཡོད་རེད། དེ་འདྲ་ཡིན་ཙང་སྤྱིར་བཏང་གི་རྒྱ་ནག་གི་གཙོ་རྒྱུག་གི་ད་ལྟ་ཁུང་ཙི་ལ་སོགས་པའི་གཞུང་ལུགས་དང་འདི་ཚོའི་རིགས་དེ་བཀས་བཀོད་རྒྱུད་འཛིན་གྱི་ཕྱོགས་གཙོ་བོ་བཤད་མཁན་དེ་ཚོ་སྤྱིར་བཏང་གི་ལའོ་ཙི་ལ་དགའ་གི་མ་རེད། དེ་འདྲ་ཡིན་ཙང་དེ་གཉིས་ཀྱི་རྦད་དེ་ཁ་ཁ་ཞིག་རེད། ལྟ་གྲུབ་དེ་ལའོ་ཙི་གི་ལྟ་གྲུབ་དེ་ཀྲོང་ཙི་དང་མོང་ཙི་དང་ཁོང་ཚོ་གི་རིགས་དེ་གཅིག་པ་རེད། ནང་སེམས་དོན་གྱི་ཉམས་ལེན་དེ་ནང་སེམས་ཁམས་གཙོ་བོར་བྱེད་ཀྱི་ཡོད་རེད། མ་གཏོགས་ཀྱི་ཕྱིའི་ཀུན་སྤྱོད་ཀྱི་རྣམ་པ་གི་ཐོག་ནས་ལའོ་ཙི་ག་རེ་ལབ་པ་རེད་ཟེར་དང་ད། དཔེར་ན་ཟེར་བ། མི་ཞིག་གི་ཁ་ནང་ནས་ཡིན་གཅིག་མིན་གཅིག་གི་དྲིན་གཟོ་ཟེར་བ་དེ་དཔེ་གལ་ཆེན་པོ་ཡིན་ཟེར་ཡོང་བའི་སྐབས་སུ། དྲིན་གཟོ་ཟེར་བ་དེ་རང་བཞིན་གྱི་ཉམས་རྒུད་དུ་སོང་ཟིན་པའི་རྟགས་རེད་གསུངས་འདུག་ད་དེ་དངོས་ཡོད་གནས་ཚུལ་དེ་འདྲ་ཡིན་ཟེར་བ། དེང་སང་ཡིན་ན་ང་ཚོ་གི་ད་ཅིག་སྐད་ཡིག་འདྲ་བོ་ཉམས་འགྲོ་གི་དེ་འཛམ་གླིང་གི་སྐད་ཡིག་གི་དུས་ཆེན་ཟེར་བ་ཅིག་དགོས་རེད་ཟེར་སྐད་བཏང་ཡ་ཅིག་བ། དེ་འདྲ་བོ་དེ་ཚང་མ་དེ་ལའོ་ཙི་གིས་གསུངས་བཞག་ཡོད་རེད། ལགས་སོ། འདི་མཁན་པོ་ལགས་ཁྱེད་རང་གིས་འདུག་ཅེས་གསུངས་ཏེ། འདི་ད་སྤྱིར་བཏང་ང་ཚོ་གི་བརྩམས་ཆོས་འདིའི་ནང་ལ་ཨ་ནི་ད་ང་ཚོ་གི་ད་དམ་པ་ལྷ་ཆོས་དང་འཇིག་རྟེན་མི་ཆོས་གི་སྒང་ནས་བཤད་ན་རེད་བ། ཨ་ནི་ཁོའི་ནང་ལ་ཅིག་མཚན་ཉིད་རིག་པ་གི་ལྟ་གྲུབ་གཙོ་བོ་དེ་ཁྱེད་རང་གི་གང་རེད་བསམ་གི་འདུག་འདི་ནང་འདི། མཚན་ཉིད་རིག་པའི་ལྟ་གྲུབ་གཙོ་བོ་དེ་ད་དེ་ཞེ་དྲག་ཤེས་མི་འདུག་ད་མ་བཅོས་པ་ཟེར་བ་དེ་རེད་དེ་ཡོད། ད་རྩོལ་བ་མེད་པ་ཟེར་ངས་བསྒྱུར་ཡོད། མཚམས་མཚམས་ཡིན་གྱི་དེ་མ་བཅོས་པ་ཟེར་ན་འདྲ་བོ། རྩོལ་བ་མེད་པ་ཟེར་བ་དེ་ད་དེ་རྩོལ་བ་མི་རྩོལ་བ་ཟེར་བ་དེ་གཙོ་བོ་དེ་ག་རེ་ཟེར་དགོས་རེད་ཟེར་ན་ནི། དེ་ལ་ངས་རིམ་པ་གཉིས་ཡོད་གི་འདུག་བསམ་གི་འདུག་རིམ་པ་གཅིག་དེ་ག་རེ་ཟེར། ད་ལྟ་ཟེར་བ་ལྟར་དུ་རེད། རང་བྱུང་གི་ཆོས་ཉིད་ལ་བརྩི་བཀུར་བྱེད་ཡ་དེ་རེད། རིམ་པ་གཉིས་པ་དེ་མ་བཅོས་པ་ཟེར་བ་དེ་དངོས་གནས་ཀྱི་ཅིག་བྱས་ན་ང་ཚོ་གི་ཅིག་རྫོགས་ཆེན་དང་ཕྱག་ཆེན་ཚོ་ནང་བཞིན་ཁོ་རང་སེམས་ཀྱི་གནས་ལུགས་བཅོས་མ་མ་ཡིན་པའི་མ་བཅོས་པའི་དེའི་སྟེང་ལ་ཡར་ལ་ཟློ་བ་ཡོད་སྲིད་པ་རེད་ཤག་ཡིན་ན་ཡང་བརྒྱུད་རིམ་ལྡན་པའི་སྒོ་ནས་ས་བཅུ་ལམ་ལྔ་ཟེར་བ་ལྟ་བུ་ང་ཚོ་ནང་པ་རང་གི་གཞུང་ལུགས་ལྟར་དུ་གང་ཡང་ཡོད་མ་རེད་བ། དེ་འདྲ་ཡིན་དུས་ད་དེ་ཚིག་ཐག་ཆོད་ཐུབ་པ་ཞིག་ཁྱོན་ནས་མ་རེད། ཡིན་ནའང་འདིའི་སྐབས་ཀྱི་རབ་བྱེད་དང་པོ་དང་གཉིས་པ་གི་ནང་ན་ཡང་ཁོ་རང་གི་དང་པོ་དེ་གི་道可道不 ཅིག་ཅིག་ཅིག་ཟེར་ཅིག་ཡོད་རེད་ན། ཅིག་ལམ་ཞེས་བྱ་བ་དེ་ཚིག་ཏུ་བརྗོད་པ་ཡོད་པ་ཅིག་ག་རེད། མེད་པ་ཅིག་ག་རེད་ཟེར་ནས་ཅིག་དེ་འདྲའི་གི་ཡོད་མེད་གཉིས་ཀ་ཡིན་པ་འདྲ་བོ། ང་ཚོ་གི་དེ་གི་ཤེར་མདོ་གི་ནང་ན་གཟུགས་སྟོང་པ་ཉིད། སྟོང་པ་ཉིད་གཟུགས། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ་འདྲ་བོ་གི་རིགས་ལམ་ཅིག་གསུང་གི་ཡོད་རེད། ང་ཚོ་དེ་ལ་དེ་ཅིག་གོ་བ་ཏོག་ཙམ་ཡོད་མཁན་ཅིག་ཡིན་ན་འདི་ལས་སླ་བོ་ཡོད་རེད། ད་ང་རང་ཏོག་ཙམ་ཅིག་རང་བསྟོད་འདྲ་བོ་ཨེ་རེད་གོ། ད་ང་ཉེ་ཆར་དཔེ་མི་སྲིད་པ་འདི་ཨོ་སི་ཁྲུ་ལི་ཡ་ནས་རྒྱ་རིགས་ཀྱི་ནང་ནས་དགག་སྒྲུབ་ཀྱི་རྩོམ་ཡིག་དེ་ཚོ་བྲིས། དེ་སྔ་རྒོལ་དེ་ཚོ་ཡང་རྒྱལ་སྤྱི་གི་མཁས་དབང་ཚང་མ་སྔ་རྒོལ་ར་བཞག་ནས་དགག་ཡིག་རྐྱང་རྐྱང་བྲི་གི་བསྡད་ཡིན་མཁས་དབང་ཞིག་འདུག་ཁོའི་མྱིང་ལ་ཧྲིན་ཐུང་ན་ཅིག་ཟེར་རེད། ཁོ་ང་གཉིས་ཐུག་ཡིན། ཁོ་དངོས་གནས་མཁས་པ་ཚད་ལྡན་དེ་འདྲ་རེད་བཞག་འདུག་ཁོས་ལབ་གི་འདུག་དེ་གི་རབ་བྱེད་དང་པོ་དེ་ཧ་ཝར་གཙུག་ལག་སློབ་གྲྭ་ཆེན་མོ་གི་དགེ་རྒན་ཆེན་མོ་དེ་ཚོ་ཡང་པ་དེ་ཁོ་རང་མགོ་བོ་མགར་མའི་འཁོར་ལོ་ལྟར་འཁོར་ནས་དེ་གི་དེ་འགྲེལ་ལོག་རྒྱག་གི་ཡོད་རེད་ཟེར་ཁོས་ང་དེར་བཤད་སོང་བ། དེ་ནས་ངས་ང་རང་གི་གོ་རྟོགས་དེ་ཁ་ཐུག་བཤད་ཡིན། ངས་འདི་འདྲའི་གོ་བ་ལེན་གི་ཡོད་ཨེ་མི་ཤེས་ཟེར་བ། འདི་ལ་ནི་ད་100%ཐམ་པ་ཁྱེད་རང་གི་བཤད་རྒྱུ་དེ་རེད་བསམ་འདུག་ཡང་དེ་ཡང་ཁོ་རང་གི་ལྟ་ཚུལ་བཤད་དགོས་རེད། ད་ཡང་ཁོ་རང་གི་དེ་ཡང་ཡིན་མིན་དངོས་གནས་ཤེས་མ་རེད་བ། ཡིན་ན་ཡང་ད་ག་རང་ངས་ག་རེ་གོ་བ་ལེན་དགོས་ཟེར་ན། དཔེར་ན་ནང་པའི་ལྟ་གྲུབ་ཀྱི་གཟུགས་སྟོང་པ་ཉིད། སྟོང་པ་ཉིད་གཟུགས། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན་ཟེར་བ་དེ་ཀུན་རྫོབ་བདེན་པ་དོན་དམ་བདེན་པ་གཉིས་སུ་ཡོད་པ་དང་། དེ་གཉིས་ཀྱི་ཕན་ཚུན་གང་རེད་ཟེར་དང་། དེ་ནི་རབ་བྱེད་དང་པོའི་མཇུག་དེ་ལ་དེ་ད་ག་ཙམ་ཞིག་གི་སྤྱིར་བཏང་གི་ཅིག་དེ་གི་ཅིག་སྐྱེ་ཁམས་ཀྱི་གནས་སྟངས་ཅིག་བཤད་པ་ཙམ་མ་ཡིན་པར། ཤིན་ཏུ་དེ་གི་དེ་ཟབ་པ་དང་བློས་དཔོག་པར་དཀའ་བ་ཞིག་ཡིན་པ་ལ་སོགས་པའི་སྐོར་དེ་མར་འོག་མཐར་བཤད་ཡོད་རེད། དེ་འདྲ་ཡིན་དུས་འདིའི་ལྟ་གྲུབ་དེ་ང་ཚོ་གི་ཁོ་ནང་པའི་གཞུང་ལུགས་ཡིན་ཟེར་ཡིན་གཅིག་མིན་གཅིག་ཕར་དེ་ལ་འཐེན་དགོས་ཡག་རྒྱུ་མཚན་མི་འདུག་སྟེ། ཡིན་ན་ཡང་གང་ལྟར་ཡང་གནའ་བོའི་གི་ཧ་ཅང་གཏིང་ཟབ་པའི་ཤེས་རབ་ཞིག་ཡིན་པ་དེ་ང་རང་གིས་ངོས་འཛིན་བྱེད་ཀྱི་ཡོད་ལ། འོ་དེ་ནས་དེ་མཇུག་ཏུ་ད་ངས་སྤྱིར་བཏང་གི་ཁ་སང་ཐེངས་གཉིས་པ་ཞུ་དག་བྱས་པའི་སྐབས་སུ་ཡང་དེའི་ནང་ལ་ཡིག་ནོར་ཡོད་པ་དོན་ནོར་ཡོད་པ་འགྱུར་ཏོག་ཙམ་ཏོག་ཙམ་བཅུག་དགོས་པ་དེ་འདྲ་ཏོག་ཙམ་ཅིག་བཅུག་ནས། དེ་ནས་དབྱིན་ཇིའི་གི་འགྱུར་དེ་ཡང་ད་མང་པོ་ཡོད་ས་རེད། དེ་ནང་གི་གཅིག་དེ་བསྒྱུར་མཁན་དེ་ནིའུ་ཛི་ལན་ནས་ཡོང་མཁན་གྱི་མཁས་དབང་ཞིག་རེད་ཤག་ཁོ་གི་ས་ནས་དེའི་བདག་དབང་དེ་རག་སོང་བ། དེ་འདྲ་ཡིན་ད་བོད་ནང་ལ་མ་འོངས་པ་ན་དབྱིན་ཇི་བོད་ཡིག་རྒྱ་ཡིག་གསུམ་ག་མཉམ་དུ་ཡོད་པ་ཞིག་བསྐྱར་དུ་ཏོག་ཙམ་བསྐྱར་བཅོས་བྱས་ནས་ཡང་ཕལ་ཆེར་ད་ཅིག་བྱས་ན་གང་མགྱོགས་མགྱོགས་བྱས་ནས་པར་ཡག་གི་གྲ་སྒྲིག་ཡོད། དེ་འདྲ་ཡིན་དུས་ཡང་ད་ལྟ་འདིའི་ནང་ལ་ཡོད་པའི་ཅིག་ཡིག་ནོར་དང་དོན་ནོར་ཁ་ཤས་རེ་ཇེ་ཉུང་བཏང་ཡོད་རེད། ཡིན་ནའང་མ་འོངས་མུ་མཐུད་འདི་མགོ་འབུས་ཙམ་རེད། ངས་འདི་བསྒྱུར་ཡ་དེ་ཡང་མཐའ་གཅིག་ཏུ་འདི་འདྲ་ཞིག་ཡིན་རེད་ཟེར་བ་འདྲ་བསམ་ཚུལ་གང་ཡང་མེད། ག་ལེ་ག་ལེ་བྱས་ནས་དེ་ནས་ཚང་མ་གི་དངོས་གནས་མགོ་ཚོས་ཡོང་དུས། ཨོ་ད་རྦད་དེ་ངས་འདི་ནོར་འདུག་ཡ། འདི་ལས་ཡག་པ་འདི་འདྲ་མ་རེད། དེ་འདྲ་རེད་ཟེར་གོམ་པ་སྤོ་ས་ཞིག་ད་ངས་དེ་མར་ཅིག་སྐས་འཛེག་འོག་མ་ཞིག་བཟོས་བཞག་པ་འདྲ་བོ་རེད་ལ། ཨོ་ལགས་སོ། དེ་ནས་མཁན་པོ་ལགས་ཀྱིས་ཨོ་སི་ཁྲེ་ལི་ཡ་ནས་ད་ལྟ་དུས་ཚོད་འདི་འདྲའི་ཕྱི་པོ་ང་ཚོ་གི་བཅར་འདྲི་དང་ལེན་གནང་བ་ལ་ཐུགས་རྗེ་ཆེ། ལགས་སོ་ལགས་སོ། བཀའ་དྲིན་ཆེ། གོང་དུ་ང་ཡིས་བཅར་འདྲི་ཞུ་ས་ནི་ སྤྱོད་པ་དང་ལམ་གྱི་མདོ་ཅེས་པའི་དཔེ་དེབ་འདི་བོད་ཡིག་ཏུ་བསྒྱུར་གནང་མཁན་གྱི་ལོ་ཙཱ་བ་རྫ་ཚེ་རིང་བཀྲ་ཤིས་ལགས་ཡིན། རྣམ་པ་ཚོས་ང་ཚོའི་དཔེ་ཀློག་ལེ་ཚན་ལ་གཟིགས་པར་ཐུགས་རྗེ་ཆེ།